ས་ཆ་ལྡན་པའི་གཟིགས་མོ་ལྷན་རྒྱས། བོད་ཤིང་འབྲུག་ལོའི་གནམ་ལོ་གསར་ཚེས་ཀྱི་དུས་བཟང་དེ་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ལགས་སོ། ཚོར་སྣང་དེ་བྱུང་ལ་ཨ། རྒྱ་མཚོའི་ལ་ནི་ཁ་ལ་ཕྱིན་པའི་མུ་ཏིག་ཕྲེང་བ་ལ་ནི་གཉིས་ལ་ཆགས། ལགས་སེ་མ་ལ། དེ་ག་རེ་གནང་དགོས་བློས་གནང་ད་དེ། ཨ་ཙི་ད་ཁོ་ཡི། ཏོ་ལོ་ཀོ་ལོ་ཏོ་ལོ་ཀོ་ལོ་མ་ཟེར་ད་སུན་གི། ཨ་ཙི་རྒྱལ་མཚན་ལགས། ལོ་གསར་ལ་སྒྲ་སྙན་དེ་ཚོ་བཏང་། སྟོད་གཞས་དེ་ཚོ་འཁྲབ་བྱེད་དགོས་ད་ཡ། ཇི་མི་ལགས། ད་དེ་ཚོ་སྔས་མ་སྔས་མ་གི་སྐད་ཆ་རེད། དེ་ཤག་སྒྲ་སྙན་ལ་དགའ་པོ་བྱེད་མཁན། རྒན་འཁོགས་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཧོ་ཙི་ཟི་ད། གསུང་ད་ར་ཞིག་ཏོ། དེ་ཡང་རིན་ཐང་ཞེ་དྲག་ཡོད་རེད་ཁོང་། རིན་ཐང་ཨེ། ཧ་ཐོ་ནས་སྒོར་1000་2000་སྦྱིན་འགྲོ། དེ་ག་རེ་ཟེར། ངས་ཟེར་ན་སྒྱུ་རྩལ་གྱི་རིན་ཐང་ཡོད་རེད་ཞུ་གི་ཡོད། སྒྱུ་རྩལ་གྱི་རིན་ཐང་ལ། ཇི་མི་ལགས། དེ་ཤག་རིན་ཐང་ཡོད་མ་ཡོད་དེ་ལྟ་དགོས་རེད། དེ་ག་རེད། དགའ་རྟགས། དན་རྟགས། དན་རྟགས། ཨོ། དེ་ཡོད་ན་རིན་ཐང་ཡོད་རེད། ཨ་ལས། ད་འོ་ན་ངས་སྒྲ་སྙན་སྙན་པོ་ཞིག་བཏང་སོང་ན་ང་ལ་དགའ་རྟགས་དང་དན་རྟགས་ཟེར་དེ་མང་པོ་ཐོབ་ཀྱི་རེད་པ་ནི་ཡ། ཁྱེད་རང་ལ་དགའ་རྟགས་རག་ཟེར། རག་གི་རེད་ཡ། ཡོང་ང་ཡོང་ང་། ད་བྱས་ན་ངས་པར་ཞིག་རྒྱབ་ཅིག་བསྐུར་དགོས་ལས་ཁྱེད་རང་ཡིན་ད་ཡིན་ད་ཡིན་ད། ལགས་སེ་ལགས་སེ། ཡིན་ད། གྲ་སྒྲིག་གྲུབ་སོང་ངས། འགོ་ཚུགས། སྒྲ་སྙན་གྱི་གི་ལ་གསུང་དེ་ལ་ཨ་མ་ལགས་ཀྱི་གསུང་དང་འདྲ་ཆོག་ལ་མོའི་རྒྱབ་ནས་ལ་དང་འདྲ། ལ་མོའི་མདུན་ནས་གོ་ཆོག་དེ་སོང་ལ། ཡ། ད་སྒུག་ཤོག་ད་ངའི་རྒྱ་བོ་མེད་འགྲོ་ལ། ཨོ་ཙི། སྟོང་ཕྲག་ཁ་ཤས་ཅིག་ཨ་ཙི། སྟོང་པོ་སྟོང་རྐྱང་རེད་ཤག་དེ་ག་འདྲས་བྱས་པ་རེད། ཁྱེད་རང་བཏང་སྟངས་ཧོར་ཏག་ཏག་བསྡད་ཡོད་མ་རེད། ཧོ། ཇི་མི་ལགས། ཧོ། དེ། ཁྱེད་རང་གིས་སྨྱོན་པའི་བཏང་སྟངས་དེ་བཏང་ཐུབ་ཀྱི་ཡོད་པས། ཨ་ལས་ལེགས་སུ་འཁྲུག་ཟེར་བ། ཨོ་ཡ་ཡོང་དེ་རེད་དྲན་ད། ལགས་སོ། ཨ་ལ་སྒུག་ད། ཨ་ཙི། ལགས་སོ་ཡོད་མ་རེད། འོ་ན། Let's go ཟེར་བ་རེད། Let's go. ཡིན་ན། Let's go. ལུང་ས་ཡང་ལ་གྲོང་ཆེ་དོ་ཡང་འགྲོ་ཆེ། དེ་སོ། ལུང་ས་ཡང་ལས་ཡོད་མ་རེད་ཆེ། འོ་ན། ཟ་ལིང་པ་ལས་སྨྱོ་ལོང་ལོ་ཆེ་སིམ་དོ། དེ་ལས་འཁྲུག་ཟེར་ཅི། དེ་ལས། ཁྱེད་རང་གི་སྒྲ་སྙན་བཏང་ན་གཞས་ཉན་དང་། ལགས་སོ་ལགས་སོ། ཡིན་ད་ཡིན་ད་ཡིན་ད་ཡིན་ད། ར་བུ་གཅིག་གིས་རྩྭ་ཟ་གི་འདུག་བུ་མོ་གཅིག་གིས་ལ་ཡུག་རྒྱག་གི་འདུག་ཕ་ལ་གཅིག་མ་ཁྱི་སོ་རྒྱག་གི་མ་གཅིག་པ་ལ་སེམས་པ་སྐྱིད་པོ་མི་འདུག་འཁྲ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 ུག་དང་འཁྲུག་ད་འཁྲུག་པོ་ག་འདྲས། པར་ཁྱེད་རང་གིས་རྒྱབ་དང་སྒྲ་སྙན་ཉན་དང་། ལགས་ལགས་ལགས། ཡིན་ད་ཡིན་ད་ཡིན་ད། བཏང་གི་ར། ཨོ་ཡིན་ད། ང་ཁྱེད་ཀྱི་འགྲམ་དུ་ཡོང་ཡ་དེ་གང་ཞིག་ཅི་ཉིད་ཀྱི་ཞུ་ཡ་ཡོད། ཨོ་ཙི་མ་ལ་པི་རེ་པི་རེ་ཅ་པི་རེ། པི་རེ། ད་ཡིན་ན་པི་རེ་འདི་འདྲས། གཟིགས་དང་ལྷན་རྒྱས། ད་འདི་དཔེ་མ་རེད་པས་ལ། ཨོ་ཧོ། དེ་ཚུར་བསྣམས་པས་ད་ལགས། ག་རེ་གནང་དགོས་རེད་འདི་འདྲས། ཨོ་ཙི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 ། ཇི་མི་ལགས། ལྟ་མཁན་ག་ཚོད་མི་འདུག་དགའ་པོ་བྱེད་མཁན་ག་ཚོད་མི་འདུག་སྒྲ་སྙན་ཆེད་མངགས་སྦྱང་དགོས་པ་རེད། འོ་ཏོག་ཙི་ཟི་ལིང་པ་ལི་བཏང་དགོས་རེད། གཟིགས་དང་ལྷན་རྒྱས། ད་ངས་སྒྲ་སྙན་དེ་འདྲས་བཏང་སོང་ན་ངའི་རྟ་མགྲིན་དབང་རྒྱལ་དབང་གང་ག་སྐྱེ་གི་མ་རེད་ལ། ལྟོས་དང་། ཁྱེད་རང་གི་རྟ་མགྲིན་དབང་རྒྱལ་དེ་ལས་ངའི་བོང་མགྲིན་དབང་རྒྱལ་དེ་ཡག་གི་འདུག་ག་ཡ། གཟིགས་དང་། མི་དེ་ཚོའི་མིག་ནང་ལ་སྒྱུ་རྩལ་ལ་རིན་ཐང་ག་རེ་ཡོད་རེད་ད། སྐུ་མཁྱེན་ད་ཇི་མི་ལགས་དེ། དེ་ཤག་སྒྱུ་རྩལ་ལས་གདོང་རྩལ་རིན་ཐང་ཆེ་གི་རེད། གདོང་རྩལ་རིན་ཐང་ཆེ་གི་རེད་ཟེར་ན། ཨོ། མི་གདོང་རྩལ་ཆེན་པོ་དེ་ཚོའི་མདུན་ལ། ཧོ། སྒྱུ་རྩལ་མཁས་པ་ཞིག་དང་ཅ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 ང་རེ་བཟོས་བཞག་མི་འདུག་ཨ་ནི། ཧོ་སི་རྒྱལ་མཚན་ལགས། ཨོ། ཁྱེད་རང་གིས་རིན་ཐང་ལྟ་བ་ག་རེ་བྱས་པ་རེད། ག་རེ་བྱས་འདུག་ཕུལ་བྱུང་གི་རིག་གནས་ལ་ནི་དགའ་པོ་མེད་ཟེར་གི། སུས་དགའ་པོ་བྱས་ནའི་དེ་ཕུལ་བྱུང་རེད། སྲོལ་རྒྱུན་གྱི་རིག་གནས་ལ་ནི་དགའ་པོ་མེད་ཟེར་གི། སྙིང་རྗེ་ཁ་ཉན་དེ་སུས་དགའ་པོ་བྱེད་རེད་ད། རིན་ཐང་ཡོད་པའི་རིག་གནས་ལ་ནི་དགའ་པོ་མེད་ཟེར་གི་ལ། དངུལ་ཡོད་ན་རིན་ཐང་རེད། ཞག་རྩི་ཁོག་ཁོག་ལ་དགའ་པོ་མེད་ཟེར་གི་ད། ཞག་རྩི་དགའ་པོ་ཡོད། དགའ་པོ་ཡོད་ལ། དགའ་པོ་ཡོད། ཧོ་ཧོ། དེ། ཧུའེ་ཀོ་རོ་བྱས། ཧུང་ཧྲའོ་རོ་བྱས། ཇ་སྲུ་མོ་བྱས། ཐུ་ཡི་བྱས། ཕིས་ག་སོ་བ་ད། ཐུ་ཐུ་ཐུ་ཡུ་བྱས། ཧ་ཙི་རྒྱལ་མཚན་ལགས། ངས་ཟེར་ན་རིག་གནས་ཞག་རྩི་ཁོག་ཁོག་དེ་ཚོ་ཟེར་གི་ཡོད། དཔེ་ལ། རིག་གནས་ལ་ཞག་རྩི་ཡོད་ན་ཨ་ནི་མཁས་པ་གང་ག་མཁྲིས་པ་ན་གི་མ་རེད། ག་རེ་སོ་རེད། ངས་ཟེར་ན། ད་མ་གཞི་ནས་ཁྱེད་རང་ཡང་སྙིང་ག་པར་མཉེས་པོ་ཡོད་ལ། ང་ལ། ཁྱེད་རང་ཕར་ཕུད་པའི་ཚང་མ་དགའ་པོ་ཡོད་ད། ག་རེ་གསུང་གི་རེད། ཨ་ཡོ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 ། ཨ་ནི་འོ་ན་ང་ཕར་ཕུད། གཞན་པའི་ག་པར་མཉེས་པོ་ཡོད་ལ། དེ། ང་དེ་ཤག་དྲ་བའི་ནང་ལོགས་ལ། སྨྱོ་ལོང་ཀོ་ལོང་བྱས་རྗེས་ཕྱུག་པོ་ཆགས་མཁན། རིག་གནས་དང་བྱས་རྗེས་མེད་པ་སྐད་གྲགས་ཆོད་མཁན། མ་གཞི་ཤེས་རྟོགས་བྱས་རྗེས་མཁས་པོ་ཆགས་མཁན། ཞབས་འདྲེན་ག་ཚོད་ཞུས་ནའི་མིས་དགའ་པོ་བྱེད་མཁན། དོ་དོ་དེ། ཁུངས་དང་ལུང་མེད་པའི་གཞས་དེ་ཚོ་བཏང་རྗེས་འུ་ཤང་ཆགས་མཁན་དེ་ཚོ་དགའ་པོ་ཞེ་པོ་ཅིག་ཡོད་ང་ཙི། བསམ་བྱུང་བསམ་བྱུང་། མ་གཞི་ནས་ཁག་ག་རེ་ཡོད་རེད། ཨོ། དེང་སང་སྤྱི་ཚོགས་འདིའི་སྒང་དེ་ཁྱེད་རང་འདྲ་བའི་མི་མང་པོ་ཞིག་འདི་འདྲའི་འཆད་སྙིང་འདོད་བྱས་བསྡད་ཡོད་མ་རེད་པས་ལགས། བྱས་ཙང་བྱས་ནས། ཨོ། དུང་ཏོ་དེང་སང་ཨ། ག་རེ་ཏོ། དྲ་བའི་ནང་ལོགས་ཐད་གཏོང་བྱེད་དུས། ག་འདྲས། ཀྱེ། ག་རེ། མ་རེད་མ་རེད། དགོངས་པ་རྫོགས། ཀྱེ། མེ། ཡ་འཇོན་པོ་ཡིན་ན་མར་ཐོན་ད། ཡ་ཐོན་ད། ངུས་ཅི་ཕུད་ད། ལྟོས་ད། མི་དེ་ཚོ་སྐད་གྲགས་ག་ཚོད་ཆོད་གི་མི་འདུག་ཨ་ནི། སྐད་གྲགས་ཆོད་གི་འདུག་གས། ཆོད་གི་ལ། མི་རབས་ཐ་ཤལ་གྱི་བྱེད་སྟངས་འཇོན་ཐང་ལ་བརྩི་ཉེ། ཨ་དུང་ཏོ་དེ། ཨོ། སྐུ་མཁྱེན་སྐུ་མཁྱེན། ད་ད་རིང་གནས་ཚུལ་འདི་དངོས་གནས་ཡིན་པ་སྐུ་མཁྱེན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 ་ཞལ་འདེབས་ཅིག་གནང་རོགས་ར། སྐུ་མཁྱེན་སྐུ་མཁྱེན། ཨ་ཙི་ང་། ཨོ། ང་ལ་སྙིང་རྗེ་ར་ཞིག་མི་འདུག་ཨ་ནི། སྙིང་རྗེ་ཡ་འདུག་གས། འདུག་ལས་ཀ་མ་སྐྱིད་པ་བྱས། རྫུན་དང་ཁྲམ་པ་བསྟན་བྱས་དྲ་བའི་ནང་ལ་ཡང་སློང་རྒྱབ་ཉེ། དུང་ཏོ་དེ། བུ་ཡིན་གྱི་ཡིན་གྱི་ལས། ཧ། ཨ་ཙི་ཨ་ཅག་མ་ལ་ད་ང་ནི་ངོ་རྒྱལ་བོ་ཚེ་གི་ཚེ། ཐའོ་ཡ་ཡ་མ་རྒྱ་ཡ་འདྲ་འདུག་ལྟོས་ད། ཁོ་སྙིང་རྗེ་པོ་ག་ཚོད་མི་འདུག་ཨ་ནི། སྙིང་རྗེ་མོ་འདུག་གས། འདུག་ལ་མི། བུ་བུ་མི་འདྲ་བ། བུ་མོ་བུ་མོ་མི་འདྲ་བ། སྐྱོང་མེད་ལ་ཉན་འདི་འདྲ་ག་རེ་ད། ད་ལྟ་དེ། བཅར་མ་བཅར་མ་བཅར་མ་བཅར་མ། ཁ་སང་ང་གཉིས་ཁ་ཁ་བྱས་སོང་ཨ། ད་དོ་དགོང་ཆུ་ཚོད་8་པ་ཏག་ཏག་ལ་ངའི་ཐད་གཏོང་ནང་འཛུལ་ཤོག་ཨ། ང་གཉིས་ཚུར་འགྲིག་ཉེན་དང་ཡིན་གཅིག་8་པ་ཏག་ཏག་ལ་ཕེབས་ཤོག་ཨ། དེ། ཁོ་གཉིས་ཚུར་ཤི་ནས་འགྲིག་སོང་། ཨོ་ཨོ། ང་ནི་སི་སང་ས་བྱས་སོང་སྟབས་ཡག་སོང་ད། དེ་ལས་ཡིད་ཆེས་གནང་འདུག་ཨེ། དཔེ་འཁྲབ་སྐྱོག་རེད་རྫུན་མར་ད། འཆར་གཞི་དང་དམིགས་ཡུལ་གསལ་པོ་ཡོད་པའི་སྒོ་ནས་མི་ལ་མགོ་སྐོར་བཏང་ཉེ། ད་ད་དེ། བང་ཡི་ཏག་ག་ཏག་བྱེད་མ་བང་ཡི་ཏག་ག་ཏག་བྱེད་མ། དོ་དགོང་ཕ་གི་དེ་ཡིན་གཅིག་མིན་གཅིག་ང་འཐབ་རུ་བཅུག་ཨ། གལ་སྲིད་ང་འཐབ་སོང་ན། ངས་མོ་ཉེས་ཆད་སྲིད་དེ་ཁྱད་མཚར་ལ་ཡན་དེ་བཏང་གོ་ངོ་ཡིན་གཅིག་མིན་གཅིག་ང་འཐབ་རུ་བཅུག་ཨ། དེ་འཐབ་རུ་བཅུག་རེད། ཧོ། ཡིན་གཅིག་འཐབ་རུ་བཅུག་རེད། ད་དོ་དགོང་ལྟད་མོ་ཡོད་རེད་ཁོ། ངོ་ཚ་ཁྲེལ་མེད་ཀྱི་ལས་ཀ་ཡ་རྒྱབ་སྐྱོར་བྱེད་ཉེ། དོན་དག་དེ་ ད་ད་ད་ཁྲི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 ད། གཟིགས་དང་ལྷན་རྒྱས་ཚོ། ད་ང་ཚོའི་རྒྱལ་མཚན་ལགས་ཀྱི་མཉེས་པོ་གནང་ཡག་དེ་ཚོ་ལྟ་སུ་འདི་སུ་ཡོད་པ་ར་ཅིག་གར་ཏོག་ལ། ལྟ་སུ་འདི་སུ་ད་རྒྱུས་མེད། འཁྲབ་མ་འགྲོ་ནི་ཁོ་ཚོའི་དབང་ཆ་རེད། བལྟས་མ་བལྟས་ནི་ང་རའི་འདོད་པ་རེད། དེ་ཤག་དྲ་བའི་ནང་སྐད་གྲགས་ཆོད་རོགས་བྱས་ན། ངོ་ཚ་ཞིག་ད་ཧ་གོ་མ་རེད་ཁོ། རེད་རེད། མ་གཞི་ད་ང་ཚོ་ཇུས་གཏོགས་གང་ཡང་ཡོད་མ་རེད། ད་ཡིན་ནའི་དོན་དག་འདི་འདྲས་བཞག་སོང་ན་ང་ཚོའི་མི་རབས་རྗེས་མ་སྐྱོན་ག་ཚད་རྒྱག་གི་མ་རེད། དེ་ག་འདྲས་ཟེར། གཟིགས་དང་། ད་དེ་ཤག་སྤུ་གུ་ཆུང་ཆུང་དེ་ཚོ། བུ་རང་གི་ཕུགས་བསམ་ག་རེ་ཡིན་པ་སྐད་ཆ་དྲིས་པ་རེད་བ། ག་རེ་ཟེར་གི་འདུག་ཨ་འདྲས་ཟེར་གི། ང་རྗེས་མའི་ཆེན་པོ་ཆགས་རྗེས་ཝང་ཧུང་བྱེད་ཀྱི་ཡིན། ཨ་འདྲས་ཟེར་གི་གཟིགས་དང་ད། བུ་དེ་པ་པ་ཝང་ཧུང་མེད་འགྲོ། ག་རེ་ཟ། དེའི་མི་ལ་རིན་ཐང་གི་ལྟ་བ་འཁྱོག་པ་ཟ། ང་ཚོ་བོད་པའི་ཁ་རྒྱུན་ལ་གང་ཞིག་དུག་གི་རི་ལ་རྙེད་གྱུར་ན་དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་རོ་ཟེར་གི་མི་འདུག་གས། ཨ་ལས། ད་བྱས་ན་ང་གདོང་ནག་པོ་དེ་འདྲས་ཆགས་ཡ། དུག་ཕོག་མེད་འགྲོ། འོ་ད་ཕལ་ཆེར་འདྲ་པར་ད་ཁོང་། ད་ག་རེ་ཟེར་བ་རེད། མོ་ཚེ་ཞུ། རྒྱལ་མཚན་ལགས། ཡང་ང་ཚོ་གཞོན་ནུའི་ཁྲོད་ལ་ཡིན་ན་རིན་ཐང་གི་ལྟ་བ་འཁྱོག་འཁྱོག་ཧ་ཅང་གི་མང་པོ་ཞིག་རག་རེད། དེ་ག་འདྲས། དཔེ་ཆ་བཞག་ན། དཀའ་ལས་ཁྱོན་ནས་རྒྱབ་སྙིང་མ་འདོད་པ་ཕྱུག་པོ་ཆགས་འདོད་བྱེད་མཁན། ཨོ་ང་དེ་འདྲས་བསམ་གི་ཡ། འབད་བརྩོན་ཁྱོན་ནས་མ་བྱས་པ་སྐད་གྲགས་ཆོད་འདོད་བྱེད་མཁན། ང་ཡང་དེ་འདྲས་བསམ་གི། སོ་སོའི་ལས་ཀ་འབྲས་བུ་མ་སྨིན་ཙང་ཁ་འདྲི་གང་ག་མི་ལ་གཡོག་མཁན། ང་དེ་འདྲས་ཡིན་ཨ་ནི། དེབ་ལྟ་ཡག་དགའ་པོ་མེད་པ་ཁྲ་ཁྲ་སི་སི་དང་ཟི་ལིང་ཀོ་ལིང་ལ་དགའ་པོ་ཡོད་པ། དེབ་ལྟ་སྙིང་བྲོ་གི། ལྟ་སྙིང་བྲོ་གི་ལ། ཉོ་ས་མི་འདུག་ཨ་ནི། ཨོ་སི་ཁྲོམ་ལ་ཡོད་ད། ཁྲོམ་ཨེ། ད་དེ་ཤག་ཁྲོམ་ཕྲུ་གུ་དེ་ཚོ་ལྟོས་ད། ཁར་ཐོག་དེ། ཟ་ཁང་ཨར་ཁང་སྨན་ཁང་། ཟ་ཁང་ཨར་ཁང་སྨན་ཁང་། དེ་དེ་ག་འདྲས་ཟེར། དེ་ནས་རྒྱགས་ཚད་ཟེར། དེ་ནས་རྒྱགས་ཚད་འདུག་དེ་ནས་སྨན་ཉོས། ད་ཨ་ཙི་ག་རེ་གསུང་གོ་རེད། གལ་སྲིད་ཁྱེད་རང་དངོས་གནས་དཔེ་དེབ་གཟིགས་ཡག་ལ་མཉེས་པོ་ཡོད་ན། ག་ནས་ཉོས་ཉོས་རེད་ཡ། དྲ་བའི་ནང་ནས་གཟིགས་ནའི་ཆ་རེད་པ་ནི། ཨོ་རེད་རེད་རེད། ཨོ་ཡ་རེད། ད་བྱས་ན་འཇིགས་མེད་ལགས། ཁྱེད་རང་ག་གི་ཐད་ལ་མཉེས་པོ་ཡོད་པ། ད་ང་ཆ་བཞག་པ་ཡིན་ན། ཨོ་ད་ཁྱེད་རང་ད་མཉེས་པོ་བྱེད་ས་ད་ཨ་ཡོད། འོ་ཙི་རྒྱལ་མཚན་ལགས། དགའ་པོ་བྱེད་ས་ཡོད་ད། ཡོད་ཨ། དེ། དྲ་བའི་ནང་ལ་ཡ་ལེགས་བཤད་ཀྱི་སློབ་ཚན་ཁྲིད་གནང་མཁན་གྱི་རྒན་ལགས་ཁོ་རང་ལ་དགའ་པོ་ཞེ་པོ་ཡོད། ལྟ་མཁན་ག་ཚོད་འདུག་མི་10། དྲ་བའི་ནང་ལ་སྒྲ་སྙན་གྱི་སློབ་ཚན་ཁྲིད་གནང་མཁན་རྒན་ལགས་ཁོ་རང་ལ་དགའ་པོ་ཞེ་པོ་ཡོད། ལྟ་མཁན་ག་ཚོད་འདུག་མི་ལྔ། དྲ་བའི་ནང་ལ་དེབ་ངོ་སྤྲོད་གནང་མཁན་རྒན་ལགས་ཁོ་རང་ལ་དགའ་པོ་ཞེ་པོ་ཡོད། ལྟ་མཁན་ག་ཚོད་འདུག་མི་འདུག་ནི། གཅིག་ལབ་རྒྱག་མི་འགྲོ་ནི། འདི་གཅིག་ལབ་མ་ལྟ། མི་ཁ་ཤས་འཛུལ་བྱས་ཐོན་བྱས་འཛུལ་བྱས་ཐོན་བྱས་བྱེད་ཡ། བྱས་ཙང་བྱས་འཇིགས་མེད་ལགས། ཁྱེད་རང་རེད་ནི། མ་གཞི་ནས་ཁྱེད་རང་དེ་སོ་སོ་གཅིག་ཡིན་མདོག་མདོག་གཅིག་ཤེས་ཀྱི་ཡིན་མདོག་མདོག་བྱེད་འོ་མ་རེད། ང་ཚོས་ག་རེ་དགའ་པོ་བྱས་ནས་ཁྱེད་རང་དེ་དགའ་པོ་བྱེད་ད་ད་ག་རེད་བ་ནི། མཁས་པ་ཇི་ལྟར་ཐབས་སྡུག་ཀྱང་བླུན་པོ་འཇུག་པའི་ལམ་མི་འགྲོ་བྱས་པ་རེད། མཁས་པ་ཆེན་པོ་འུ་ཐུག་ན་བླུན་པོའི་མཇུག་ལ་འགྲོ་རྒྱུ་རེད་ཟ་ཡ། ཨུ་ཚུགས་རྒྱལ་མཚན་ལགས། བཀའ་མོལ་འདི་འདྲས་ག་པར་ཡོད་རེད། ཁྱེད་རང་འདི་འདྲས་གསུང་ནུས་པའི་ཨོ་ཙེ་རེད་ད་དེ་འདྲས། ཀུན་སློང་མ་ད་ཁྱོད་མེད། ཀུན་སློང་མ་ན་ད་ཙི་འཇིགས་མེད་ལགས། ཁྱེད་རང་ཡི་མཁས་པ་ཆེན་པོ་རེད་བ། ཨ་ཙི་ཙི་རེད་བ་རེད་བ། དེ་དེ། ཁྱེད་རང་མཁས་པོ་སོང་ཙང་དེ་སྐད་གྲགས་ཆོད་ཡག་གི་ཐབས་ཤེས་ཡོད་རེད། ང་ཚོ་གསེར་ས་འོག་ལ་ལེན་ནས་འོད་ནམ་མཁར་རྒྱག་གི་རེད། བྱས་ཙང་བྱས་འོད་རྒྱག་ཡག་གི་གོ་སྐབས་འདུག་ཐབས་ཤེས་འདུག་བྱས། ཐབས་ཤེས་ག་འདྲས་ཟེར་ཡ། དེ་དེ། ད་ཁྱེད་རང་ནི་རིག་གནས་ཡག་པོ་ཞེ་པོ་ཡོད་རེད་བ། བྱས་ཙང་མིས་བསྐུར་སྐྱོག་གི་བརྙན་ཐུང་དེ་ཚོའི་འོག་ལ། ཁྱེད་རང་གིས་དཔྱད་བརྗོད་བྱས་པ་རེད། དཔྱད་བརྗོད།评论བྱས་པ་རེད། 评论。 ཡ་ག་འདྲས་བྲིས་པ་རེད་ཡ། འདུག་བྱས་པ་རེད། མི་བྱ་བཟང་ལས་བཟང་བྱེད་མཁན་དེ་འདུག་ན། ད་དུས་ཚོད་ཚང་མ་འཁྲབ་ཀྱོག་རེད་བྲིས་ཡོད་རེད། འཁྲབ་ཀྱོག་རེད་བྲིས་ཡོད་རེད། འཁྲབ་ཀྱོག་རེད་བྲིས་ཡོད་རེད། མི་དེབ་ལྟ་མཁན་འདུག་ན། མི་དེ་ཚོའི་བྱེད་རྒྱུ་མེད་པ་ལ་ཨ་བྲིས་ཡོད་རེད། བྱེད་རྒྱུ་མེད་པོ། ཨོ། མི་རྒྱུ་མང་པོ་དེ་འདྲས་འདུག་ད། མི་དེ་ཚོ་རྒྱུ་འབྲས་ཁོ་ར་ཡོད་མ་རེད་བྲིས་ཡོད་རེད། བུ་མོ་སྙིང་རྗེ་པོ་དེ་འདྲས་འདུག་ན། ད་ཕན་ཚུན་འཁྲུག་པོ་རྒྱག་འདུག་ཟེར་བ་རེད། སྤུ་གུ་བུ་རྫིག་པོ་དེ་འདྲས་འདུག་ན། པག་ལ་པག་རྒྱག་རེད་བྲིས་ཡོད་རེད། འོ་འདུག་བྲིས་རེད་བ། མིའི་སྙིང་ལ་ཕོག་ཡ་དང་སེམས་ལ་ཟུག་ཡ་རྐྱང་རྐྱང་བྲིས་ན་ད་ཁྱེད་རང་སྐད་གྲགས་ཆོད་ཡ་ཁྱུག་ཙམ་རེད་ནི། བྲིས་བྲིས་དགེ་རྩེ་ལགས། ང་ཚོ་བོད་པའི་ཁ་རྒྱུན་ལ་ཡ། གཏམ་ལ་མཚོན་ཆ་མེད་ཀྱང་མི་སྙིང་དུམ་བུར་བཏང་བྱས་པ་རེད། གལ་སྲིད་ང་ཚོས་གང་བྱུང་མང་བྱུང་འདི་འདྲས་བྲིས་ཀྱི་བསྡད་སོང་ན། གཅིག་ནས་མིའི་སེམས་ལ་བརྒྱབ། གཉིས་ནས་དྲ་བའི་ཁོར་ཡུག་དེ་ཟི་ལིང་པི་ལིང་ག་འདྲས་བཟོ་མ་རེད། ད་དོན་དག་དེ་སྙིང་པོ་གར་ཐོག་ལ། དེ་འདྲས་ད་ཧ་གོ་གི་མེད། ད་ལྟ་ང་ནི་དེ་ཤག་དྲ་བའི་ནང་ཟི་ལིང་པི་ལིང་བྱེད་མཁན་དེ་ཚོ་དགའ་པོ་ཞེ་པོ་འདུག་ང་ཚོ། ཨོ་རེད། མི་ཁྱེད་ཚོའི་གྲས་ཀྱིས། ཁོ་ཚོ་དགའ་ཁག་ཆེ། སྨྱོ་ཁག་ཆེ། ལག་རྟགས་དང་གཡུག་ཁག་ཆེ། བང་ཡིག་རྟགས་ཀྱི་དོན་ཁག་བྱས་པ་རེད་བ། ད་གཟིགས་དང་ཁོ་ཚོ། པར་སྐད་ཚ་པོ་ག་ཚད་ཆགས་འདུག་ལ། དེ་ཤག་དྲ་བའི་ནང་ལ་གང་བྱུང་མང་བྱུང་ག་ཚད་བྱེད་ཀྱི་མི་འདུག་གས། ཁོ་ཚོས་བྱས་པའི་ལས་ཀ་དེ་སྙིང་པོ་གར་ཐོག་རིན་ཐང་གར་ཐོག་ཁྱེད་རང་ལ་ཕན་ག་རེ་ཐོགས་ཆོག་སྤྱི་ཚོགས་དེ་ཕན་ག་རེ་ཐོགས་སོང་། ད་ཁྱེད་རང་དགོངས་པ་ཡག་པོ་བཞེས་ན། ང་ནི་འགྲོ་གི་ཡིན། ཁྱེད་རང་དང་མཉམ་པོ་བསྡད་ཡག་མི་འདུག་འཇིགས་མེད་ལགས། རེད་འདུག་བ་ལྷན་རྒྱས་ཚོ། དེ། ད་ཡིན་ན་ཉི་མ་དེ་རིང་ཙམ་བྱས། ང་རང་རང་གི་དྲང་ཕྱོགས་ཀྱི་རིན་ཐང་ལྟ་བ་ཞིག་འཁྱེར་བྱས་ཏེ། ཆོ་མེད་པ་དེ་ཚོ་རྒྱབ་སྐྱོར་ཁྱོན་ནས་བྱེད་ཀྱི་མེད། ཨ་ལས་ཞུ་བ། ཝེ་འཇིགས་མེད་ལགས། ཨ་ལས་ང་སྒུག་དང་ཝེ།